ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན་རོ། ཨ་ནི་ད་ད་ལྟ་ད་འདི་བུ་ཡ་རབས་ཀྱི་སྲིད་པའི་སི་ཊོག་གསར་པ་རོ། ཨ་ནི་དེ་རིང་ཏ་རིག་ག་ཚོད་རེད། ཏ་རིག་30་ས་སྟེང་གོང་ལ་ངེད་ཀྱི་བརྙན་ཐུང་བཟོས་ཡོད་རོ། གོང་ལ་བརྙན་ཐུང་བཟོས་ཀྱི་འདུག་ཆ་ཚང་འདིར་ཟེར་སྐད་ཙམ་ང་མི་འདུག་རོ། ཨ་ནི་ལྟ་དུས་བྲོ་བ་མེད་ཀྱི་རུ་ཆ་ཡར་ཞག་འོན་ཏེ་ངས་ཅེག་ཕྱིར་ད་ང་འགོ་ནས་ཡང་བསྐྱར་དུ་བཟོས་ཀྱི་ཡོད་རོ། ད་འདི་བཟོས་ཀྱི་ཚེས་དེ་ཚེས་གྲངས་དེ་ག་དུས་ལབ་ན། ད་རིང་རང་བཟོ་རྒྱུ་རེད། སྤྱི་ཟླ་3་པ་ཏ་རིག་30་ཐོག་ལ་བཟོས་ནས་ཡོད་ར། ད་སིལ་པེག་ཚང་མ་ཚ་ས་ཟེར་རོ། ཨ་ནི་ངེད་ཀྱི་གོང་ལ་བརྙན་ཐུང་བཟོ་རྒྱུ་དེ་སྐད་ཆུང་ཆུང་ཡོད་དུས་རོ། ཨ་ནི་ཨམ་ཅོག་ཡག་པོ་གོ་གི་མི་འདུག་ཡང་བསྐྱར་དུ་བཟོ་རྒྱུ་ཡོད་རོ། ད་ག་རེ་ཞུ་འདོད་བྱུང་སོང་ད། རྡ་རམ་ས་ལ་མི་མང་རོ། ད་ད་ལྟ་ཆར་པ་བཏང་འདུག་ཆར་པ་དཔེ་ཤུགས་ཆེན་པོ་བཏང་འདུག་རོ། ཨ་ནི་མི་མང་ལ་ག་རེ་ཞུ་འདོད་ཡོད་ལབ་ན་རོ། སི་ཊོག་གསར་པ་ཅིག་ཡོད། ད་ད་ལྟ་དེ་གཙུག་ལག་ཁང་གི་འཁྲིས་ལ་མཚན་ཉིད་གྲྭ་ཚང་གི་འདི་ཡོད། ག་རེ་ཟ། ཚོང་ཁང་ཡོད། ཚོང་ཁང་ལ་འདུག་སེ་བཞག་གི་ཡོད། མཚན་ཉིད་གྲྭ་ཚང་གི་ཚོང་ཁང་ཁྱོད་རང་ཚོ་ཧ་གོ་མེད་ན་ངས་དེ་ལ་བརྙན་བཞག་གོ་ར། ཁྱོད་རང་ཚོ་གཟིགས་དང་རོ། ཚོང་ཁང་གི། ཨ་ནི་དེ་ལ་ངེད་ཀྱི་ད་ད་ལྟ་བུ་ཡ་རབས་ཀྱི་སི་པན་ད་སོས་པ་སོས་པ་ཡོད། ད། རི་སེན་ཊི་ལི་ཁ་ལོ་ད་ལེ་ཊེ་སི་ཊི་ཝའི་རལ་བུ་ཡ་རབས་ཀྱི་སི་པན་ཝའི་རལ་ཁ་ནས་སྦྱར་ཏེ་དཀོན་མཆོག་གསུམ་ད་ཐམ་ནེལ་ལ་བྲིས་བྲིས་ཡིན་རོ། ཨ་ནི་འོན་ཏེ་ད་བུ་ཡ་རབས་ཀྱི་སི་པན་ད་ད་ལྟ་ལེ་ཊེ་སི་ཊི་ཡོད་རོ། ད་ད་ལྟ་སི་ཊོག་ཚ་ཤོས་དེ་ཨ་ནི་ཕ་གི་ད་ལྟ་མཚན་ཉིད་གྲྭ་ཚང་ལ་འདུག་སེ་གི་ད་རིང་སྐྱེལ་ཡོད་རོ། སྤྱི་ཟླ་3་པ་ཏ་རིག་30་རོ། ཨ་ནི་ཁྱོད་རང་ཚོ་ལ་འདི་ཡང་འདི་ཟབ་ཞིང་རྒྱས་པ་མ་ལབ་ན་རོ། ཡང་སྙིང་རྗེ་ཁ་ཤས་རོ། ཨ་ནི་ག་རེ་ཞུ་འདོད་བྱུང་སོང་ལབ་ན་ད་འདི། སི་པན་དེ་ཡོད་ད་ད་རིང་ནས་བཟུང་རོ། ཟླ་བ་6་རིང་ད་ཅི་གང་ཆགས་ཀྱི་མ་རེད་ལབ་ནས་ངེད་ཀྱིས་དེ་ཁ་ལོར་ད་ང་རང་གིས་ད། ཁ་ལོར་ད་གདེང་ཚོད་ངང་ནས་བཤད་ཐུབ་ས་རེད་ལབ་ནས་ག་རེ་བྱས་ལབ་ན། ན་ནིང་ལོ་ང་ཚོ་གིས་ད་འདི་སི་པན་ཐེངས་མ་དང་པོ་བཟོས་དུས་ད་ང་ཚོ་ལག་ཆ་ར་མ་ཤེས་སྙིང་རྗེ་ངའི་བཟའ་ཟླ་གིས་བཟོས་སྐོར་རོ། མོ་རང་དཀའ་ལས་རྒྱག་ཅིག་བཟོས་སྐོར་ད་འདི་རོ། ཨ་ནི་ད་ག་ནང་བཞིན་ཁྱོད་རང་ཚོ་གིས་དགའ་བོ་གནང་དུས་མོ་རང་ཡང་སྙིང་རྗེ་ད་དཀའ་ལས་རྒྱག་ད་འདི་དཀའ་ལས་ཡོད་ནའི་ད་དམིགས་བསལ་གྱི་ཁྱད་པར་མི་འདུག་ལབ་ཕྱིར་རོ། དཀའ་ལས་རྒྱག་ནི། ཁ་ལོ་དཀའ་ལས་རྒྱག་བྱས་ཨ་ནི་གྲུབ་འབྲས་ཡག་པོ་ཐོན་ན་ཨ་ནི་མི་སུ་འདྲ་བྱས་ན་དགའ་གི་རོ། ད་སྤྱིར་བཏང་ད་འཇིག་རྟེན་འདི་ན་ད་དཀའ་ལས་སུ་རྒྱག་ནས་ད་གྲུབ་འབྲས་ཡག་པོ་ཡོང་ཡོང་བ་ར་བྱུང་བྱུང་བ་ར། ད་འདི་ད་ཚང་མས་མཁྱེན་གོ་ར། ཨ་ནི་ད་ག་ནང་བཞིན་མོ་རང་འགྲོ་ཡིན་ན་སྙིང་རྗེ་ད་མི་མང་པོ་ཅིག་ཁ་བ་ཁ་སང་ད་ས་ཕྱོགས་ཡ་ལ་དྭགས་ནས་བེ་ལ་ཀུ་པི་ནས་མོན་གྷོ་ནས་ལྡེ་ར་ལྡུན་ནས་ཀྲུ་ཀྲིང་ནས་མེ་ཡོ་ནས་ཏེ་ཛུ་ནས་ད་སི་ཀིམ་ནས་ཁ་བ་ཁ་སང་ནས་ད་ཉོས་ཚར་ད་འདི་ཡ་བུ་ཡ་རབས་ཀྱི་སི་པན་ར། ཨ་ནི་དམིགས་བསལ་གྱི་ད་སུའི་ཙི་ལན་རོ། སུའི་ཙི་ལན་ནས་ད་དཔེ་མང་པོ་འགྲོ་རེད་ད། སྔོན་མ་ཁ་ལོར་ད་རྐང་300་སྡེབ་ལ་འགྲོ་རེད། ད་ད་ལྟ་ཡང་བསྐྱར་དུ་འགྲོ་གོ་རོ། ད་འདི་ཕྱིས་སུ་རོ། ཕྱིས་སུ་ལ་ད་རྗེས་ལ་ངེད་ཀྱིས་ཨ་ནི་བརྙན་ཐུང་བཟོ་ཡས་བྱེད་རོ། སུའི་ཙི་ལན་ནས་མི་མང་པོ་གིས་དགའ་བོ་བྱེད་ཀྱི་འདུག་རོ། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། མོ་རང་འགྲོ་ཡོད་ན་སྙིང་རྗེ། སེམས་པ་དགའ་བསྡད་ཤག་ད་འདི་ང་ཚོ་གི་སྤུ་གུ་འདྲ་ཆགས་དུས་མ་རེད། ཨ་ནི་མོ་རང་གིས་བཟོས་དུས་ཙམ་པ་ལ་དཔེ་གཟབ་གཟབ་བྱེད་བྱེད་རོགས། ང་ཚོ་གིས་དོ་སྣང་ཡག་པོ་བྱེད་དགོས། གཙང་སྦྲ་དང་ག་རེ་ག་ལས་ན་ཁྱོད་རང་ཚོ་སེམས་ཁྲལ་ཁྱོན་ནས་མ་བྱེད་རོགས་བྱེད་ལབ་རོགས། ག་རེ་གྱོན་དགོས་བྱུང་ན་གྱོན་གྱི་ཡོད། ཨ་ནི་མོ་རང་འགྲོ་ན་ལག་ཤུབས་གྱོན། གཙང་མ་གཙང་མ་གང་གང་གཙང་གཙང་ཡོད། འདི་ཁ་རས་གྱོན། ཨ་ནི་ལག་ཤུབས་གྱོན། ཨ་ནི་འདི་འདྲས་བྱེད་བྱེད་ད་ཁ་རས་ཁ་ཅིག་གྱོན་དགོས་ལབ་ན་ཡང་ང་ཚོ་ཕྱི་མ་འཛུལ་སེ་ར་སྐད་ཆ་བཤད་དུས་རོ། འོན་ཏེ་གི་ཁ་རས་གྱོན་ལ་སོགས་པ་ད་གཙང་སྦྲ་ཞིག་ད་གཙང་སྦྲ་གང་ལ་ད་ང་ཚོ་གི་ད་ཁ་ལོར་ད་གྱོང་ཆེ་མེད་ལས་བྱོས། གྱོང་ཆེ་མེད་ར། འདི་སེམས་ཁྲལ་མ་གནང་རོགས་བྱེད། ཨ་ནི་ད་ག་ར་ཞིག་སྙིང་རྗེ་སུད་སི་ལན་གྱི་མི་མང་ད་ཁ་སང་ཡང་ངེད་ཀྱི་ཨེམ་ཌི་ལ་ཡང་པིས་མང་པོ་ཅིག་བཞག་དུས་རོ། དགེ་བཤེས་ལགས་ཀྱིས་ཁོང་གིས་གསུང་གི་རོ། ཨ་ནི་སུད་སི་མི་མང་དེ་ཚོ་སྐད་ཆ་དྲིས་དུས་བུ་ཡ་རབས་སེ་ག་དུས་སླེབས་རེད་ག་དུས་སླེབས་ལབ་བཤད་ཚར་རོ། ད་ག་ལེ་ག་ལེ་རོ། ད་ང་ཚོ་གི་ག་ལེ་ག་ལེ་ང་ཚོ་གི་དེབ་ལ་ཨ་ནི་ཁ་ལོར་ད་དཔེ་མང་པོ་རེད་རོ། ཧན་ཏོར་མང་པོ་འགྲོ་ད་བཟོ་གི་མེད་རོ། ཨ་ནི་ག་དུས་ང་ཚོ་ལ་ད་ཨོ་ཌར་སླེབས་ན་རོ། ཨོ་ག་དུས་ཨོ་ཌར་སླེབས་ན་ཨ་ནི་ང་ཚོ་སོས་པ་སོས་པ་རོ། ང་ཚོ་ལ་ནས་ངེད་ལ་སོ་འཇིགས་མེད་ཆོས་སྒྲོན་མོ་རང་སྙིང་རྗེ་རེད། ཨ་ནི་ཆུ་ཚོད་2-3་རོ་འགོར་གི་འདུག་བཟོས་ལ། ཨོ། བཙོས་ལ་བེད་ཁོ་རང་བརྔོ་ཡས་ལ་ལས་རོ། སི་པན་བརྔོ་ཡས་ལ་ཁོ་རང་ཆུ་ཚོད་2-3་འདུག་ཅིག་ད་མོ་རང་རེད། ད་སྙིང་རྗེ་དཀའ་ལས་རྒྱག་ཕྱིར་རོ། ངེད་ལ་སོ་དཀའ་ལས་རྒྱག་ལ་ད་ཧང་སང་ཡ་ཡོད་མ་རེད་རོ། མི་ཚང་མ་རྒྱག་གོ་རེད་ད། མོ་རང་འགྲོ་ཡོད་ན་ད་ལྟ་བ་ག་རེ་འགྲོ་ཡོད་ན་ད་སློང་རྒྱག་མི་ལས་ཆོག་དཀའ་ལས་རྒྱག་གི་ལས་ཆོག་འོན་ཏེ་མོ་རང་གི་ད་ང་རང་གི་ད་ཁྱད་ཆོས་འགྲོ་ལ་ན་མོ་རང་གི་བཟང་ཤོས་ད་ག་རང་མཐོང་གི་འདུག་རོ། ད་མོ་རང་དཀའ་ལས་རྒྱག་ནས་འདི་རེད། ཨ་ནི་རྗེས་ལ་ད་མོ་རང་དུས་ཚོད་འགྲོ་ཁོམ་བྱས་ན་ཡང་སྤུན་ཟླ་ལྷག་བྱས་འདི་བཟོས་བྱོས་ཨ། པེ་ཁུག་འོ་རྗེས་ལ་པེ་ཁུག་ཌི་མཱན་ཌི་སླེབས་ན་མོ་བཟོས་རོགས། མང་པོ་ཅིག་སྐད་ཆ་དྲིས་འདུག་སྔོན་མ་ད་ང་ཚོ་ཀྲུ་ཀྲིང་ལ་ཡོད་དུས་ཚོང་རྒྱག་ས་ལ་ཡོད་དུས་སྐད་ཆ་དྲིས་དུས་ཚོང་རྒྱག་ས་ལ་ང་ཚོ་ཧབ་སུ་སྡོད་ཀྱི་མི་འདུག་ཡང་འདི་ཅ་ལག་ཉོ་མཁན་འདི་ཚོ་ལ་དོ་སྣང་སྤྲད་དགོས་ཡོད་དུས་རོ། འོ་འདི་གི་ཨ་ནི། ད་ད་ལྟ་གང་ལྟར་མ་ད་ད་འདི་ལ་ཡང་ད་རྡ་རམ་ས་ལ་ད་ཚོང་ཁང་གཉིས་རོ། ཚོང་ཁང་གཅིག་ལ་ཁ་སང་བཞག་རྒྱུ་དེ་ད་རྫོགས་འགྲོ་འདུག་ས། ཨ་ནི་རྗེས་ལ་ཅོ་ཅོ་ཁོ་རང་མཉམ་དུ་ད་འབྲེལ་བ་བྱེད་ཀྱི་ཅིག་བྱེད་ཕྱིར་རོ། རྗེས་ལ་ག་དུས་བཞག་ན་ངེད་ཀྱི་ཁྱོད་རང་ཚོ་ལ་ངེད་ཀྱི་འདི་གསལ་བསྒྲགས་བྱེད་ཕྱིར་རོ། ཨ་ནི་ད་ག་ན་ཞེས་ད་འདི་ཞུ་དུས་བརྙན་ཐུང་རྒྱུན་རོ། ཁྱོད་རང་ཚོ་སློབ་གྲྭ་སྤུ་གུ་ཡོད། སློབ་གྲྭ་སྤུ་གུ་ད་ཁ་ཐུག་ང་ལ་འབྲེལ་བ་བྱེད་ན་རེད་རོ། འབྲེལ་བ་བྱེད་ན་ཨ་ནི་འཇིགས་མེད་ཆོས་གྲགས་ང་རང་ཉིད་ནས་ཨ་ནི་འདི་ལ་ད་དགོངས་ཕྱེད་ཆག་ཡོད་ལབ་རོ། སློབ་གྲྭ་སྤུ་གུ་ལ་ཡོད་ད། སློབ་གྲྭ་སྤུ་གུ་སློབ་གྲྭ་སྤུ་གུ་ལ་ཕྱེད་ཆག་ཡོད། ཁ་ཐུག་ངའི་འགྲམ་ནས་ཉོས་ན། ཁ་ཐུག་རོ། འཇིགས་མེད་ཆོས་གྲགས། ཨོ་ཁ་ཐུག་ང་ཚོ་འགྲམ་ཉོས་ན་ཕྱེད་ཆག་ཡོད་ལབ་རོ། གོང་ཚོང་ཁང་ལས་ད་རྦད་ཁོ་ར་ཉུང་བ་ཅིག་ཁྱེད་རང་ཚོའི་ཆེད་དུ་རོ། ཨ་ནི་ཅོ་ཡ་རབས་དང་ཨ་ཅག་ཡ་རབས་ཀྱི་བསམ་བློ་བཏང་ནས་ཡོད། ཕྱེད་ཆག་ཡོད་ལབ་འདི་རོ། དེ་མིན་ད་ད་ལྟ་ཚོང་ཁང་ལ་བཞག་ཡིན། ཨ་ནི་སྐུ་མཁྱེན། མི་མང་ཚོ་རྒྱབ་སྐྱོར་དུས་རྒྱུན་དུ་གནང་གནང་བ་ར། ད་དུང་ཡང་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ད་ག་ནང་བཞིན་ཨ་ནི་ས་ཕྱོགས་ག་པར་བསྡད་མཁན་ཡིན་ན་རོ། ཁྱོད་རང་ཚོ་ད་ཨོ་ཌར་གནང་མཁན་ཡིན་ན་རོ། ཨ་ནི་དེ་ངའི་ཁ་པར་ཨང་གྲངས་དེ་བཞག་རོ། བུ་ཡ་རབས་ཀྱི་སི་པན་གྱི་བྲོ་བ་དེ་ལབ་ན་རོ། ཇཊ་ཀ་ཁྱོད་རང་ཚོ་ཧ་གོ་ར། ཇཊ་ཀ་ལས་ཇཊ་ཀ་གི་སྤུན་ཀྱག་ཅོ་ཅོ་ཨ་ཅག་ལབ་ན་འགྲིག་གོ་ར། ད་སྤུན་ཀྱག་གཅིག་རེད་ལབ་ན་འགྲིག་གོ་ར། བྲོ་བ་ཏོག་ཙམ་མ་འདྲ་ཡོད་ར། ཡིན་ནའི་ཇཊ་ཀ་ཏོག་ཙམ་དྲན་གསོ་བྱེད་ཀྱི་རེད་ད། ད་དམིགས་བསལ་གྱི་ད་ཞིམ་ཤོས་དེ་ག་དུས་ལབ་ན་རོ། ང་རང་གི་ད་བསམ་ཚུལ་བཤད་ན་རོ། འབྲས་ད་ལི་བྱས། ད་ག་ནང་བཞིན་ཞོགས་ཇ་བག་ལེབ་དང་སྒོ་ང་ཟ་གི་ཡོད། བག་ལེབ་སྒོ་ང་བག་ལེབ་དང་ཨ་ལུ་བསྡམས། འདིའི་སྐབས་སུ་ཨ་ནི་དངོས་གནས་ཁོ་ར་འདི་བྲོ་བ་འདི་ཞིམ་ཤོས་ཅིག་རོ། དངོས་གནས་ཁོ་ར་ཨ་ནི་བག་ལེབ་གཉིས་མ་གཏོགས་ཟ་ཐུབ་ཀྱི་མེད་ན་ནམ་རྒྱུན་རོ། ད་འདི་སི་པན་འདི་རྒྱུན་ནས་རོ། བག་ལེབ་ད་དུང་ཐལ་བ་གཅིག་གཉིས་ད་འབུད་རྒྱག་རྒྱག་ད་བརྒྱ་ཆ་100་རེད་རོ། ད་ག་ནང་བཞིན་ཁ་ཤས་ཡང་སྒོ་ང་བཙོས་གོས་དགའ་བོ་མི་འདུག་ཆུ་ཚོད་རྒྱག་གོས་དགའ་བོ་མི་འདུག་སྒོ་ང་ཆུ་ཚོད་རྒྱག་གོས་དགའ་བོ་མི་འདུག་རོ། ཡིན་ནའི་ཡང་སི་པན་འདི་བླུགས་བྱས་རོ། སི་པན་མཉམ་དུ་སྤགས་བྱས་ཟ་ག་བྱས་ན། ཡང་དངོས་གནས་ཁོ་ར་སྒོ་ང་བྲོ་བ་ཆེན་པོ་ཆགས་ཡ་གི་ད་དེ་འདྲ་ཡོད་རེད་ལས། ཁྱོད་རང་ཚོ་ལ་ཡ་ངེད་ཀྱི་ད་ངའི་ཟ་སྟངས་འགྲོ་ཅིག་ཁྱོད་རང་ཚོ་ད་ཟ་སྟངས་ད་ཁྱོད་རང་ཚོ་ག་བ་ལ་ད་ཅིབ་སི་མཉམ་དུ་ཟ་ནས་རོ། འདི་འགྲོ་བྲོ་བ་ཆེན་པོ་ང་ད་ག་བ་ག་ས་མཉམ་དུ་ཟ་ས་ཡིན་ད་འདི་ཡ། ད་ཤ་མཉམ་དུ་བ་ཚྭ་ཟ་སྟངས་ཤ་མཉམ་དུ་རེད། ཚལ་མཉམ་དུ་རེད། ཚང་མ་མཉམ་དུ་ཟ་ཡིན་ནས་ད་ང་རང་འགྲོ་ཡིན་ན་བག་ལེབ་མཉམ་དུ་ད་དངོས་གནས་ཁོ་ར་ད་ཞོགས་ཇ་དམིགས་བསལ་གྱི་ཞོགས་ཇ་དང་འབྲས་ད་ལི་རོ་ཡིན་ན་རོ། འབྲས་ད་ལི་མཉམ་དུ་འདི་ཡོད་ས་ན་ཨ་ནི་ཁ་ལག་དངོས་གནས་ཁོ་ར་འབུད་རྒྱག་རྒྱག་གི་འདུག་ལས་རོ། ད་འདི་གང་ཡིན་པ་དེ་ང་རང་ལས་ཡོད། ད་ཡང་ང་རང་ཚོ་གི་པྲོ་ཌག་ཡིན་དུས་ཡང་བསྟོད་པ་བྱེད་ཀྱི་རྩ་བ་ཉིད་ནས་མེད་ར། ད་ག་ནང་བཞིན་མི་མང་པོ་ཅིག་གིས་དགའ་བོ་བྱེད་ཀྱི་འདུག་ཨ་ནི་བུ་ཡ་རབས་ཁྱོད་རང་གི་ཧོམ་མེཌ་ཆི་ལི་དེ་དཔེ་ཡག་པོ་འདུག་ལབ་ནས་ཡོད། ཕྱི་རྒྱལ་ཁག་ནས་དཔེ་མང་པོ་ཡོད། ཨ་འདྲའི་བསྔགས་བརྗོད་བྱེད་མཁན་ལས་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ད་ད་ལྟ་ཕྱི་རྒྱལ་ཁག་ལ་མང་པོ་དཔེ་འགྲོ་ཚར། ད་ད་ལྟ་སུའི་ཙི་ལན་ནས་ངས་ལབ་སོང་། ད་ཡོད་གླེ་ལྷ་ཡར་ད་འབྲོས་ལྷ་ཡར་རོ། དེ་མིན་ཡོད་མང་པོ་ད་ང་ཚོ་གི་ད། པིས་ཡ་སོལ་ཨའུཊ་བྱེད་སར། ད་ག་ནང་བཞིན་དཀའ་ལས་འདུག་ར། དཀའ་ལས་ཡོད་པ་ནང་བཞིན་ཨ་ནི་ཁྱོད་རང་ཚོ་དགའ་བོ་བྱེད་ཀྱི་འདུག་དམིགས་བསལ་གྱི་ངས་ལབ་ཡ་ར་དཀའ་ལས་རྒྱག་མཁན་གཙོ་བོ་དེ་སྙིང་རྗེ་འཇིགས་མེད་ཆོས་གྲགས་མོ་རང་རེད་ར། ཨ་ནི་ད་འདི་མཐའ་མ་དེ་ད་འདིར་ད་སི་པན་གྱི་ལྗིད་ཚད་དེ་ཁྱོད་རང་ཚོ་ལག་བྱེད་ན་ར། ང་ཚོ་གི་180་བཞག་ར། ཡིན་ནའི་ད་ཁ་ཤས་ལ་183། 84། 85། 86། 87་འདི་ཏི་སི་ཡ་སི་མ་སི་འདི་ཆག་གོ་ར། ཡིན་ནའི་ད་སི་ཊེན་ཌར་གྱི་ཀེ་ཇི་སི་ཊེན་ཌར་ཀེ་ཇི་སི་ཊེན་ཌར་གྲམ་དེ་ག་ཚོད་ལབ་ན་ར། 180་རེད། ད་180་མ་བཏབ་ཡོད་མ་རེད། ད་ཁྱོད་རང་ཚོ་ཉོ་བ་རེ་བྱས་ན་གོང་སྤྲད་པ་རེ་བྱས་ན་གྱོང་མེད་དོ་ལས་ཇོ་བུ་ཡ་རབས་ཀྱི་གྲམ་ཉུང་ཉུང་འགྲོ་སྤྲད་ཡ་གོང་ཆེན་པོ་འགྲོ་ཆེ་འདྲ་ཡག་པོ་མི་འདུག་ཨ། འོན་ཏེ་གྲམ་ཡག་ཐག་ཆོད་ཡོད་རེད། ཨ་ནི་ལས་སླ་བོ་རྫོགས་ཀྱི་མ་རེད། ཡིན་ནའི་སི་པན་དགའ་བོ་ཡོད་ན་ཁྱོད་རང་ཚོ་ཉི་མ་གཉིས་ན་ཡོད། ཁ་ཤས་ཉི་མ་གཅིག་ན་རྫོགས་བཏང་མཁན་འདྲ་ངེད་ཀྱིས་འདྲ་གོ་མྱོང་རོ། བུ་ཡ་རབས་སི་པན། ཉི་མ་གཅིག་ན་རྫོགས་སོང་ལབ་ཡ་འགྲོ་ནི་གོ་མྱོང་རོ། ད་འདི་ཡང་འདི་རོ། ཁོ་རང་ཚོ་ནང་མི་མང་ལོས། ཨ་ནི་ད་ག་ནང་བཞིན་ཅིག་སི་པན་ལ་དགའ་མོས་གནང་སྟངས་ཚང་མ་ལོགས་ལོགས་ཡོད་ར། ཁ་ཤས་སི་པན་ཁ་ལོག་རེད། ཞེ་དྲག་དགའ་བོ་མེད་མཁན་འདྲ་ཡོད་རེད། ད་གང་ལྟར་མ་ལྟར་ད་ག་རེ་ལབ་ཡ་ལབ་ན་རོ། འདི་སི་པན་འདི་ད་ལྟ་རྡ་རམ་ས་ལ་གཙུག་ལག་ཁང་གི་ཕར་ཕྱོགས་ང་ཚོ་ཐུར་ལམ་འགྲོ་ས་ཅོ་མཚན་ཉིད་གྲྭ་ཚང་གི་ཨ་ནི་འདི་ལ་ག་རེ་ཟ། ཚོང་ཁང་ལ་བཞག་གི་ཡོད། ཨ་ནི་ད་རེས་ཕྱི་ཟླ་3་པ་ཏ་རིག་30་རེད་རོ། ཕྱི་ཟླ་3་པ་ཚེས་གྲངས་30་ལ་ང་ཚོ་གིས་སྐྱེལ་གྱི་ཡོད། ད་ལྟ་ཆར་པ་རྒྱག་བསྡད་ཤག་རོ། ཨ་ནི་ཁྱོད་རང་ཚོ་ཨ་ནི་འདི་མ་བྱེད་རོ། འོ་ཆར་པ་ཡོད་ཤུགས་ཆེན་པོ་རྒྱག་བསྡད་ཤག་ཆར་པ་ཆེ་ཡ་ད་འགྲོ་ཡ་རོ། བརྙན་ཐུང་ད་ག་ཙམ་ཡོད་སྐུ་མཁྱེན། གང་མང་རྒྱབ་སྐྱོར་གནང་རོགས་བྱེད། ད་རྡ་རམ་ས་ལ་ལ་བུ་ཡ་རབས་སི་པན་འདི་ཝའི་རལ་བཏང་དགོས་རེད་ད། རོ་ཅིག་ཅིག་ཅིག་ལས། ཨ་མ་ང་འདི་སི་པན་འདི་བཟོ་ནས་བྱས་ནས་ཡ་ཚང་མ་གིས་སཔོར་ཊི་ཨིན་ཌི་ཡག་པོ་སྤྲད་ད། ཨ་ནི་གང་མང་མང་སཔོར་ཊི་སྤྲད་རོགས་གྱིས། ང་རང་ཡིན་ན་བཟོ་ཡས་ལ་དཔེ་སེམས་ཤུགས་འཕར་གྱི་འདུག་ཡ་སི་པན། ཨ་ནི་ད་ག་ལེ་ག་ལེ་ཡང་ཞིམ་དུ་ཞིམ་དུ་བཏང་ཡ་ད་སི་པན་དེ་ཡ། ང་རང་ཆོས་ནི་ག་ཚོད་བྱེད་འདོད་འདུག་ར། མོ་ར་སྒྲོན། ཚང་མ་ལ་ཐུགས་རྗེ་གནང་། Thank you so much ཚང་མ་ལ། ཨ་ནི་ཚེ་རིང་ཚང་མ། ཡ། ཡ་ཡ་ད་འདི་ནས་བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱས། བོད་རྒྱལ་ལོ།